བོད་ཕྱི་ནང་གཉིས་ནས་ཀུན་གླེང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། ཐེངས་འདིའི་ལས་རིམ་ནང་ལ་ཡ་འདས་པའི་ཉིན་ཤས་དེའི་ནང་ལ་ཡ་རྒྱ་ནག་ཕྱི་སྲིད་བློན་ཆེན་གཙོས་པའི་སྐུ་ཚབ་ཚོགས་ཆུང་ཅིག་ཁྱིམ་མཚེས་རྒྱལ་ཁབ་དང་ལྷག་པར་དུ་རྒྱ་གར་དང་བལ་ཡུལ་ནང་ལ་ཡ་ཡོང་དགོས་དོན་དང་། དེ་ལ་ཡ་ཨ་ནི་ཆབ་སྲིད་ཀྱི་གནད་འགག་ག་རེ་ཆགས་ཀྱི་ཡོད་པའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡོད། ལས་རིམ་འདིའི་ཆེད་དུ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་བོད་དང་ཧི་མ་ལ་ཡའི་འབྲེལ་ལམ་ཐོག་ལ་ཡ་ཉམས་ཞིབ་གནང་བཞིན་པ་འབུམ་རམས་པ་བྱེ་གཤོངས་ཚེ་དབང་རྡོ་རྗེ་ལགས་ཕེབས་ཡོད། ཚེ་དབང་ལགས་ཐོག་མར་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ད་ད་ལྟའི་གནས་སྐབས་འདི་ལ་ཡ་ད་ཨུ་རུ་སུས་ཨ་ནི་ཡུཀ་རེན་ལ་ཡ་ཨ་ནི་བཙན་འཛུལ་བྱས་དང་བྱེད་བཞིན་པའི་དུས་ཚོད་འདི་འདྲ་ཅིག་ལ་ཡ་འཛམ་གླིང་ཁྱོན་ལ་ཡ་འགྱུར་བ་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པའི་དུས་ཚོད་འདི་འདྲ་ཅིག་གི་འོག་ལ་ཡ་ད་ཉེ་ཆར་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡི་ཨ་ནི་ཅིག་གི་རྒྱ་གར་ནང་ལོགས་དང་བལ་ཡུལ་ནང་ལོགས་འདི་ཡང་ད་ཅིག་གློ་བུར་དུ་ཨ་ནི་ཡོང་དགོས་ཡ་གི་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཚེ་དབང་ལགས་འདི་ལ་ཡ་ཨ་ནི་ཆབ་སྲིད་ཀྱི་གནད་འགག་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ཨ་ནི་ཅིག་ཉམས་ཞིབ་པ་ཅིག་གིས་འདི་ལ་ཡ་སྡོམ་ག་འདྲས་ཅིག་སྐྱོན་གནང་གི་ཡོད་ན། དང་པོ་འདི་ལ་ཡ་ད་ཝང་ཡི་རྒྱ་གར་ལ་སླེབས་དགོས་ཡ་གི་རྒྱུ་མཚན་དང་པོ་འདི་ལ་ཡ་ད་ལོ་འདི་གི་ཨ་ནི་ལོ་མཇུག་ལ་ཡ་ཨ་ནི་བྲིག་གི་ཨ་ནི་ཚོགས་འདུ་འདི་རྒྱ་ནག་ལ་ཡ་ཚོགས་འཆར་ཡོད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཐོག་ནས་ཨ་ནི་རྒྱ་གར་གྱི་སྲིད་བློན་གདན་ཞུ་བྱེད་ཡ་གི་གོ་སྒྲིག་གི་ཐོག་ནས་ཕེབས་བསྡད་པ་གནད་དོན་གཅིག་ཆགས་ཤག་གནད་དོན་གཉིས་པ་འདི་ལ་ཡ་ཨ་ནི་ཅིག་འདས་པའི་ལོ་གཉིས་ནང་ལོགས་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་འཕགས་བོད་ས་མཚམས་ཐོག་ལ་ཡ་རྙོག་དྲ་རབ་དང་རིམ་པ་བྱུང་ཡོད་རེད། རྩོད་རྙོག་ཤུགས་ཆེན་པོ་ཆགས་ཡོད་པའི་ཡོད་དུས་ཙམ་པ་ལ་ཡ་ད་ཅིག་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་འབྲེལ་བ་འདི་ཨ་ནི་སྡུག་པོ་ཆགས་ཡོད་དུས་ཙམ་པ་འདི་སླར་གསོ་ཡོང་ཡ་གི་ཆེད་དུ་ཕེབས་ཡ་གི་དོན་ཚན་གཉིས་པ་ཆགས་ཀྱི་འདུག་དོན་ཚན་གསུམ་པ་འདི་ཨ་ནི་ད་ལྟའི་གི་ད་ཅིག་འཛམ་གླིང་ཁྱོན་ཡོངས་ཀྱི་ད་ཆབ་སྲིད་ཀྱི་གནས་བབ་རེད། ཨ་ནི་འཐབ་ཇུས་ཀྱི་གནས་བབ་འདི་འདྲས་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་རྙོག་དྲ་ཡོད་པའི་ཐོག་ནས་ཨ་ནི་རྒྱ་གར་དང་ཨ་ནི་རྒྱ་ནག་གི་ཐུན་མོང་ནས་ཨ་ནི་ཅིག་ལངས་ཕྱོགས་ག་རེ་ཟིན་དགོས་དེ་འདི་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཝང་ཡི་རྒྱ་གར་ལ་སླེབས་བསྡད་པ་འདི་འདྲས་ཆགས་བསྡད་ཤག་ད་དེའི་རྗེས་ལ་ཡ་ཝང་ཡི་ཨ་ནི་བལ་ཡུལ་ལ་ཡ་འདུག་བྱས་ནས་ཕེབས་བསྡད་པ་རེད། ད་བལ་ཡུལ་ལ་ཡ་ཕེབས་བསྡད་པ་འདི་ལ་ཡ་གནད་དོན་གལ་ཆེན་པོ་གསུམ་ཆགས་ཀྱི་འདུག་གནད་དོན་དང་པོ་འདི་ལ་ཡ་ད་2017ནས་བྱས་ཨ་ནི་བལ་ཡུལ་འདི་ཨ་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ཨ་ནི་ག་རེ་ཟ་དེ་ཚོགས་མི་ཆགས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་འདས་པའི་ལོ་བཞིའི་ནང་ལོགས་ལ་ཡ་རྒྱ་ནག་གི་ཨ་ནི་བལ་ཡུལ་ནང་ལོགས་ལ་ཡ་རྒྱུད་གཅིག་གི་ལམ་གཅིག་གི་ལས་འཆར་མང་པོ་ཞེ་པོ་ཅིག་ད་ཅིག་འཛུགས་སྐྲུན་ལས་འཆར་འཆར་གཞི་འདུག་སེ་ཡོད་རེད། འཆར་གཞི་དེ་ཚོ་ཡ་ལག་བསྟར་ག་འདྲས་བྱེད་དགོས་ཡོད་མེད་དང་ཨ་ནི་བཀོད་སྒྲིག་ག་འདྲས་བྱེད་དགོས་ཡོད་མེད་དེ་འདྲའི་ཐོག་ལ་ཡ་ཡང་གནད་དོན་གཅིག་ཆགས་ཤག་གནད་དོན་གཉིས་པ་འདི་ལ་ཡ་ད་ཉེ་བའི་ཆར་ལ་ཡ་ཨ་ནི་ཨ་རིའི་གཞུང་གིས་ཨ་ནི་བལ་ཡུལ་ལ་ཡ་ད་རོགས་སྐྱོར་གྱི་རྣམ་པའི་ཐོག་ནས་ཨ་ནི་ཨ་སྒོར་ས་ཡ་500ཐམ་པ་ཅིག་འདུག་བྱས་ནས་ཨ་ནི་བལ་ཡུལ་ལ་ཡ་ཨ་ནི་རོགས་སྐྱོར་གྱི་མཚོན་བྱེད་ཚུལ་དུ་ཡ་བལ་ཡུལ་ལ་སྤྲད་ཡོད་རེད། དེ་སྤྲད་ཡོད་དུས་ཙམ་པ་ཡ་ད་ཅིག་པེ་ཤག་ཕོན་ཆེན་པོ་མང་པོ་ཕོན་ཆེན་པོ་འདི་འདྲས་ཅིག་དེ་བལ་ཡུལ་ལ་སྤྲད་ཡོད་དུས་ཙམ་པ་ལ་ཡ་དེ་ལ་ཡང་རྒྱ་ནག་གི་ངོས་ནས་ཨ་ནི་བློ་འཚབ་ཡོང་ཡ་ད་ཨ་ནི་དེ་རྒྱ་ནག་གི་ད་ཅིག་བལ་ཡུལ་ནང་ལོགས་ལ་ཡ་ད་ལངས་ཕྱོགས་ལབ་ནས་མི་འདུག་ད་ཐེ་ཇུས་འདི་ཨ་ནི་ཤུགས་ཆེ་རུ་ཡོང་ཡ་གི་ཆེད་དུ་དེ་འདྲས་ཅིག་རེད་ཤག་ཨ་ནི་དོན་ཚན་གསུམ་པ་འདི་ལ་ཡ་ད་ཅིག་ད་ལྟའི་ཆ་ལ་ཡ་ད་བལ་ཡུལ་གྱི་གཞུང་འཛིན་པ་དེ་ཨ་ནི་གསར་པ་ཡོད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཐོག་ནས་ཡང་འབྲེལ་བ་སླར་གསོ་ཡོང་ཡ་ད་ཨ་ནི་འབྲེལ་བ་མུ་མཐུད་ནས་ཡོང་ཡ་ཆེད་དུ་གནས་སྟངས་དེ་འདྲས་ཀྱི་ཐོག་ནས་ད་ཝང་ཡི་བལ་ཡུལ་ད་ཨ་ནི་རྒྱ་གར་ལ་ཡ་ཨ་ནི་སླེབས་དགོས་ཡ་གི་རྒྱུ་མཚན་དེ་འདྲས་ཆགས་བཞག་ནོར་བཟང་ལགས། ལགས་ལགས་སོ། ཚེ་དབང་ལགས། ད་ལྟ་བྷི་རིགས་ལྷན་ཚོགས་དང་འབྲེལ་ནས་ང་ཚོ་བསམ་བློ་བཏང་ཡོང་དུས་འདས་པའི་ཟླ་བ་གཅིག་གཉིས་འདིའི་ནང་ལ་ཡ་རྒྱ་ནག་ནང་འཚོགས་པའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེའི་སྐབས་ལ་ཡ་ཨ་ནི་རྒྱལ་ཁབ་མང་པོ་ཅིག་གི་དབུ་ཁྲིད་དང་ཨ་ནི་གཞུང་འབྲེལ་སྐུ་ཚབ་མི་སྣ་མངགས་གཏོང་མ་བྱས་པ་དེ་ལ་བརྟེན་ནས་རྒྱ་ནག་སྤྱིའི་གི་རྒྱལ་ཁབ་ཀྱི་ཨ་ནི་ཅིག་ཆེ་མཐོང་ལ་ཡ་དོ་ཕོག་ཆེན་པོ་སོང་ཡོད་པའི་ཉམས་མྱོང་གསལ་པོ་ཆགས་ཡོད་རེད། ད་ཁག་ཅིག་གིས་ཡང་ཅིག་དེ་འདྲའི་ཡང་གསུངས་བསྡད་ཀྱི་འདུག་བ་ལ། ད་ཝང་ཡི་དེ་ལ་ཡོང་ཡས་དེ་བྷི་རིགས་ཚོགས་ཆེན་སྒང་ལ་ཡ་ད་རྒྱ་གར་གྱི་སྲིད་བློན་མོ་དི་ཨ་ནི་ཕེབས་ཐུབ་ཡ་ཆེད་དུ་ཁོ་རང་སླེབས་བཞག་པ་ཅིག་ཆགས་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་ན་ཨ་ནི་དེ་སྔ་2017ལོ་ལ་ཡ་བྷི་རིགས་མ་ཚོགས་གོང་ལ་ཡ་འབྲོག་ལམ་གྱི་གནས་ཚུལ་དེ་ལྷག་ཡོད་དུས་སྒང་ལ་ཡ། 2017བྷི་རིགས་ཚོགས་ཆེན་དེ་རྒྱ་ནག་ལ་མ་ཚོགས་གོང་ལ་ཡ་འབྲོག་ལམ་གནད་དོན་དེ་གཙང་སེལ་བྱུང་ཡོད་རེད། དེ་ག་ནང་བཞིན་དེ་འདྲའི་རེ་བ་བྱེད་ཀྱི་ཡོད་རེད་ལབ་ནས་དེ་འདྲའི་བཀའ་མོལ་ཅིག་ཡོང་བསྡད་ཀྱི་འདུག་ཚེ་དབང་ལགས་ཀྱིས་འདི་ལ་ཡ་གཟིགས་སྟངས་ག་འདྲ་ཡོད་ན། ལགས་རེད། ནོར་བཟང་ལགས། ད་འདི་ཏན་ཏན་ད་ལྟ་འདི་ད་བྷི་རིགས་སམ་མིཊ་14པ་འདི་ད་རྒྱ་ནག་ལ་ཡ་ཚོགས་འཆར་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་འདི་འདྲས་ཀྱི་ཐོག་ནས་ད་རྒྱ་གར་གྱི་སྲིད་བློན་ཨ་ནི་གདན་ཞུ་གནང་ཡ་ད་རྒྱ་གར་གྱི་སྲིད་བློན་ཨ་ནི་རྒྱ་ནག་ལ་ཕེབས་ཐུབ་ཡ་གི་འདི་འདྲས་ཀྱི་རེ་བ་ཅིག་བཅང་དགོས་རེད། དེ་ཨ་ཅང་ཅང་རེད། ཡིན་ནའི་འདི་ལས་ལྷག་པ་དེ་ད་ལྟ་ག་རེ་ཆགས་བསྡད་རེད་ཞུས་པ་ཡིན་པ་ཡིན་ན་ཁྱོན་ཡོངས་ཀྱི་ཨ་ནི་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ་དེ་ཨ་ནི་ཧ་ཅང་གི་སྡུག་པོ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་འདས་པའི་ལོ་གཉིས་ནང་ལོགས་ལ་ཡ་ད་འཕགས་བོད་ཀྱི་ས་མཚམས་ཐོག་ལ་ཡ་རྒྱ་གར་དང་རྒྱ་ནག་བར་ལ་ཡ་ད་དྲག་པོའི་དཔུང་འཇུག་རེད། ད་ག་ནང་བཞིན་གྱི་དྲག་པོའི་ཨ་ནི་ལག་ཆ་འགྲེམས་འཇོག་བྱེད་ཡ། དམག་མི་ཕ་མ་ཨ་ནི་ཁ་སྣོན་རྒྱག་ཡ་ལ་སོགས་པ་གི་ད་གང་ལྟར་མ་ལྟར་ཕྱོགས་གཉིས་ཀྱི་བར་ལ་ཡ་གནད་དོན་འདི་ཐབས་སྐྱོ་པོ་ཞེ་པོ་ཞིག་དང་གནད་དོན་འདི་ཨ་ནི་ཅིག་ཚད་དམའ་པོ་ཞེ་པོ་ཅིག་ཆགས་ཡོད་དུས་ཙམ་པ་ལ་ཡ་ད་འདི་སླར་གསོ་ཡོང་ཡ་གི་ཆེད་དུ་ཨ་ནི་ ཝང་ཡི་རྒྱ་གར་ལ་ཕེབས་དགོས་ཡ་གི་གནད་དོན་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ད་ཅིག་ས་མཚམས་ཀྱི་རྙོག་དྲ་སྐད་ཆ་བཤད་ཡོད་དུས་ཙམ་པ་ལ་ཡ་ད་ཝང་ཡི་ཨ་ནི་ཅིག་རྒྱ་གར་ལ་སླེབས་ནས་ཨ་ནི་ས་མཚམས་ཀྱི་སྐོར་ད་ས་མཚམས་ཀྱི་རྙོག་དྲ་དེ་སེལ་ཐུབ་ཡ་དེ་འདྲའི་གང་ཡང་ཡོད་མ་རེད། འདི་ཅིག་ཆགས་བསྡད་ཡོད་རེད། འདི་དཔེ་མཚོན་ག་རེ་བྱས་ཞུས་པ་ཡིན་པ་ཡིན་ན། ཨ་ནི་2019་ལ་ཡ་ཨ་ནི་ཝང་ཡི་རྒྱ་གར་ལ་ཡ་ད་སླེབས་ཡོད་རེད། 2019་སྐབས་སུ་སླེབས་པའི་སྐབས་སུ་ག་རེ་བྱས་ནས་སླེབས་པ་རེད། ཝང་ཡི་རྒྱ་གར་ལ་ག་རེ་བྱས་ནས་སླེབས་པ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ས་མཚམས་ཀྱི་ཨ་ནི་ཆེད་དུ་ཨ་ནི་དམིགས་བསལ་གྱི་ཆེས་མཐོའི་གི་ཨ་ནི་སྐུ་ཚབ་ཐོག་ནས་སླེབས་རེད། ཡིན་ནའི་2019་ལ་སླེབས་རེད་དེ། ཡིན་ནའི་ལས་2020་ཐམ་པ་ལ་ཡ་ཨ་ནི་ཅིག་འཕགས་བོད་ས་མཚམས་ཐོག་ལ་རྒྱ་དཀར་ནག་གཉིས་བར་དུ་ལ་ཡ་གདོང་ཐུག་བྱུང་ཡོད་རེད། དེ་བྱུང་པའི་རྗེས་ལ་ཡ་ད་ཅིག་ད་ལྟ་བར་དུ་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ད་ཅིག་གྲོས་མཐུན་ལབ་ནས་མི་འདུག་གྲོས་མོལ་ལབ་ནས་མི་འདུག་ད་ཅིག་ལྷིང་འཇགས་དེ་འདྲས་ཅིག་བྱུང་ཡོད་མ་རེད། དེ་ལས་ལྷག་ག་ཅིག་ཨ་ནི་ཅིག་ད་འཕགས་བོད་ས་མཚམས་ཐོག་ལ་ཡ་ད་རྒྱ་གར་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གི་ཨ་ནི་མཐོ་རིམ་གྱི་ད་དམག་དཔོན་བར་དུ་ལ་ཡ་ཨ་ནི་ཚོགས་འདུ་ཐེངས་15་ཚོགས་བསྡད་རེད། 15་ཚོགས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་དོན་སྙིང་འདི་ཡིན་ཟེར་ནས་ཨ་ནི་ཅིག་དེ་འདྲ་གི་བྱུང་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་གནས་སྟངས་དེ་འདྲ་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ་ད་ས་མཚམས་ཀྱི་ཨ་ནི་ཅིག་དཀའ་ངལ་འདི་ཨ་ནི་རྒྱ་གར་དང་རྒྱ་ནག་གི་བར་དུ་ལ་ཡ་མ་འོངས་པ་གི་ཨ་ནི་ཅིག་མདུན་སྐྱོད་དང་མཐུན་ལམ་ཐོག་ལ་ཡ་ཨ་ནི་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། འདི་ཆགས་བསྡད་ཡོད་རེད། ད་ས་མཚམས་འདི་ཨ་ནི་གཙང་སེལ་ཐོག་ནས་ད་ཅིག་རྙོག་དྲ་དེ་སེལ་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོས་དུས་དང་རྣམ་པ་ཀུན་ཏུ་ནས་ཞུ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་ཅིག་ད་མཐོ་རིམ་གྱི་དཔོན་རིགས་ཚོས་ཡང་གསན་གྱི་ཡོད་རྒྱུ་རེད། འདིའི་ཐོག་ལ་ཡ་ད་འདས་པའི་ལོ་གཉིས་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ཡ་བོད་ལ་འཛིན་པའི་སྲིད་བྱུས་འདི་ལ་ཡ་ཅིག་ཐབས་ཇུས་ཀྱི་ཐོག་ནས་ཨ་ནི་འགྱུར་བ་ཕྲ་ལ་ཕྲན་བུ་འགྲོ་ཡོད་རེད། འདི་འདྲས་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་འཕགས་བོད་ཀྱི་ས་མཚམས་ཀྱི་ཐོག་གི་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་རྩོད་རྙོག་དེ་སེལ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ངེས་པར་དུ་ཨ་ནི་བོད་ཀྱི་གནད་དོན་དེ་གླེང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ལགས་ལགས་སོ། ཚེ་དབང་ལགས། འདི་ནས་འཕྲོས་བྱས་ང་འདི་བཀའ་འདྲི་ཞུ་གི་ཡིན། རྩ་བའི་ད་རྒྱལ་ཁབ་སོ་སོའི་གི་བློན་ཆེན་རིམ་པའི་གི་མཇལ་མོལ་འདི་ཨ་ནི་ཅིག་གི་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད། ད་རེས་ཝང་ཡི་རྒྱ་གར་ལ་ཡ་སླེབས་པ་འདིའི་ཐོག་ནས་རྒྱ་གར་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་མཆོག་དང་དེ་བཞིན་གྱི་རྒྱ་གར་བདེ་འཇགས་སློབ་སྟོན་པ་སྐུ་ཞབས་ཨ་ཇིད་དོ་བལ་མཇལ་འཕྲད་གནང་ཡ་འདི་ལ་ཡ་ཨ་ནི་ཅིག་གི་བརྡ་ལན་ག་རེ་ཅིག་སྤྲད་ཀྱི་ཡོད་རེད། ཆབ་སྲིད་ཀྱི་ཆ་ནས་འདི་ལ་ཡ་གནད་འགག་ག་རེ་ཆགས་ཀྱི་ཡོད་པ་ངོས་འཛིན་གནང་གི་ཡོད་ན། ཆབ་སྲིད་ཀྱི་ཐོག་ནས་དོན་ཚན་གནད་འགག་ད་ལབ་ནས་མི་འདུག་དོན་ཚན་གསུམ་གྱི་ཐོག་ནས་ཨ་ནི་ང་ཚོ་གི་དབྱེ་ཞིབ་བྱེད་ཐུབ་ཀྱི་འདུག་དང་པོ་དེ་ལ་ཡ་ད་ཅིག་ད་ལྟའི་ཆ་ལ་ཡ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་བར་དུ་ལ་ཡ་ད་ཆབ་སྲིད་ཀྱི་རྙོག་དྲ་འདི་གི་ཐོག་ནས་ཨ་ནི་རྒྱ་ནག་གི་ལངས་ཕྱོགས་ག་འདྲས་འཇོག་གི་ཡོད་མེད་དེའི་ཐོག་ལ་ཡ་གནད་དོན་གཅིག་ཆགས་བསྡད་ཡོད་རེད། གནད་དོན་གཉིས་པ་དེ་ལ་ཡ་ད་རྒྱ་ནག་གི་ལངས་ཕྱོགས་གཅིག་འཇོག་དགོས་ཀྱི་ཡོད་པ་ཡིན་ན། འདིའི་བར་དུ་ལ་ཡ་ཨ་ནི་རྒྱ་གར་གྱི་ལངས་ཕྱོགས་ག་འདྲས་སུ་འཇོག་གི་ཡོད་མེད་འདིའི་ཐོག་ལ་ཡ་ད་ཅིག་རྒྱ་ནག་དང་རྒྱ་གར་བར་དུ་ལ་ཡ་ཨ་ནི་ཅིག་ནང་མོལ་བྱེད་དགོས་ཡ་གི་གནད་དོན་གཅིག་ཆགས་བསྡད་ཡོད་རེད། འདི་ཆགས་བསྡད་ཡོད་རེད། འདི་ག་རེ་བྱས་ནས་གལ་ཆེན་པོ་རེད་ཞུས་པ་ཡིན་པ་ཡིན་ན། ད་འདས་པའི་ལོ་གཉིས་ནང་ལོགས་ལ་ཡ་ད་འཛམ་གླིང་ནང་ལོགས་ལ་ཡ་འཐབ་ཇུས་ཀྱི་གནས་བབ་ཐོག་ནས་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད། དམིགས་བསལ་གྱི་ད་ཅིག་འདས་པའི་ལོ་གཉིས་ནང་ལོགས་ལ་ཡ་ད་ཅིག་ཨ་རིའི་གཞུང་གིས་ཨ་ནི་ཨེ་ཤེ་ཡ་ལ་འཛིན་པའི་སྲིད་བྱུས་Indo-Pacific Strategies བྱས་ནས་འདི་གི་གནད་དོན་ཐོག་ལ་ཡང་རྒྱ་ནག་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་གར་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་འདྲས་ཀྱི་གནད་དོན་གཅིག་ཆགས་བསྡད་ཡོད་རེད། ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་གི་ད་ཝང་ཡི་རྒྱ་གར་སླེབས་ནས་ཤུགས་རྒྱབ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་RAC ལབ་ཡ་ཅིག་ཡོད་རེད། RAC་ལབ་དུས་ཙམ་པ་Russia, India, China Strategic Alliance འདི་Strategic Triangle ལབ་དུས་ཙམ་པ་ལ་ཡང་འཐབ་ཇུས་ཀྱི་ཨ་ནི་སྒྲིག་འཛུགས་ཀྱི་བསམ་བློ་གཅིག་ཡོད་བསྡད་པ་རེད། ཡིན་ནའི་དེ་འཐབ་ཇུས་ཀྱི་སྒྲིག་འཛུགས་ཀྱི་བསམ་བློ་འདི་ད་ལྟའི་ཆ་ལ་ཡང་ནུས་པ་འདི་ཡིན་ཟེར་ནས་དམིགས་བསལ་གྱི་ཡོད་མ་རེད། བྱས་ཙང་དེ་གི་ད་དེ་གི་ཨ་ནི་ཅིག་འཐབ་ཇུས་ཀྱི་ཨ་ནི་ལངས་ཕྱོགས་དེ་གི་ག་རེ་བཤད་ཡོད་རེད་ཞུས་པ་ཡིན་པ་ཡིན་ན། ར་ཤི་ཡ་བྱས་རྒྱ་ནག་བྱས་རྒྱ་གར་བར་དུ་ལ་ཡ་འཐབ་ཇུས་ཀྱི་ཐོག་ནས་ཨ་ནི་ཅིག་ནུས་པ་མཉམ་རུབ་ཀྱི་ཐོག་ནས་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ད་ག་རེ་བྱེད་དགོས་བྱུང་ག་རེ་བྱེད་དགོས་བྱུང་ནའི་ལས་ད་གང་ལྟར་བྱེད་དགོས་རེད་བྱས་ནས་གང་ལྟར་འདི་འདྲས་ཀྱི་སྒྲིག་འཛུགས་ཅིག་འདི་སྲ་བརྟན་ཡོང་ཡ་ད་སྒྲིག་འཛུགས་འདི་ཨ་ནི་ཅིག་བརྟན་པོ་ཡོང་ཡ་ད་ཨ་ནི་ལས་ཀ་མཉམ་རུབ་བྱེད་ཐུབ་ཡ་གི་འདི་འདྲས་ཀྱི་དམིགས་པའི་ཐོག་ནས་ཨ་ནི་ཅིག་ཝང་ཡི་ཡོང་བཞག་པ་འདི་འདྲས་ཆགས་བསྡད་ཤག་ད་སྒྲིག་འཛུགས་འདི་ཤུགས་ཆེན་པོ་ཆགས་པ་ཡིན་པ་ཡིན་ན། སྒྲིག་འཛུགས་འདི་གི་ད་ཅིག་ག་ལབ་དགོས་རེད། ཁ་གཏད་ལབ་ནས་མི་འདུག་ཁ་གཏད་འདི་ད་ཅིག་ད་ལྟ་ཨ་རི་གི་གཙོ་བོ་གི་ད་བརྒྱུད་པའི་གི་ད་ལྟ་G7་ལབ་ཡ་ལ་སོགས་པ། ད་ག་ནང་བཞིན་གྱི་NATO་ལ་སོགས་པ། ད་ག་ནང་བཞིན་གྱི་ད་ལྟ་ཉེ་བའི་ཆར་ལ་ཡ་ད་AUKUS་ལབ་དུས་ཙམ་པ་ཨོ་སི་ཀྲོ་ལི་ཡ། UK། ཨ་ནི་ཨ་རི་བཅས་ཁོང་ཚོའི་བར་དུ་ལ་ཡ་ད་ལྟ་ཡང་ཅིག་འཐབ་ཇུས་ཀྱི་ད་ལྟ་ལངས་ཕྱོགས་ཅིག་ཟིན་ཡོད་རེད། དེ་ཚོ་ཚང་མ་ལ་ཡ་ཁ་གཏད་གཅོག་ཡ་གི་གནས་སྟངས་དེ་འདྲས་ཆགས་ཡོད་དུས་ཙམ་པ་ལ། གནས་སྟངས་དེ་འདྲས་ཀྱི་ཐོག་ནས་ད་ སླེབས་བཞག་པ་ཆགས་བསྡད་ཤག་ཡིན་ནའི་ལས་ད་ད་ལྟའི་ཕྱོགས་ལ་ཡ་ད་རྒྱ་གར་གཞུང་གི་ཨ་ནི་འདིའི་ཐོག་ལ་ཡ་འཛིན་པའི་སྲིད་བྱུས་འདི་ལ་ཡ་ཁ་གསལ་མེད་པ་སོང་ཙང་ཨ་ནི་འདི་ཅིག་རྒྱུ་འབྲས་འདི་ཐོན་གྱི་རེད་ཟེར་ནས་གང་ལྟར་ཞུ་ཚོད་ཁག་པོ་ཆགས་བསྡད་ཡོད་རེད། ཡིན་ནའི་ཝང་ཡི་ཁོ་རང་སླེབས་ཡ་དེ་གནད་དོན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་ལགས་སོ། ཚེ་དབང་ལགས་ད་ད་ལྟ་གོང་དུ་གསུངས་གནང་སོང་། ད་ལྟ་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་དང་འབྲེལ་ནས་ད་ད་ལྟའི་གནས་སྐབས་འདི་ལ་ཡ་ད་ཅིག་ཨ་རིས་གཙོས་པའི་གི་ཕྱོགས་གཏོགས་རྒྱལ་ཁབ་དང་དེ་བཞིན་གྱི་ཨུ་རུ་སུ་དང་རྒྱ་ནག་གཙོས་པའི་གི་ཕྱོགས་གཏོགས་རྒྱལ་ཁབ་ཕྱོགས་གཏོགས་གཉིས་ལ་ཡ་འགྲོ་དང་འགྲོ་བཞིན་པའི་གི་ཨ་ནི་སོ་སོའི་གི་ནུས་པ་ཇེ་མཐོར་བཏང་བཞིན་པའི་གི་གནས་སྟངས་འདི་འདྲ་ཅིག་གི་འོག་ལ་ཡ། རྒྱ་ནག་ལ་ཡ་ཞེད་སྣང་ཅིག་དང་ཨ་ཅིག་གི་གནོན་ཤུགས་ཅིག་སླེབས་ཀྱི་ཡོད་པ་ངོས་འཛིན་གནང་མཐོང་གི་ཡོད་ན། ལགས་རེད། ད་དེ་ཏན་ཏན་ཆགས་བསྡད་ཡོད་རེད། དེ་རྒྱ་ནག་ལ་ཞེད་སྣང་ཅིག་ཡོད་རེད། ད་ག་ནང་བཞིན་གནོན་ཤུགས་དེ་ཡོད་རེད། གནོན་ཤུགས་དེ་ག་རེ་བྱས་ཡོད་རེད་ཞུ་བ་ཡིན་པ་ཡིན་ན་ད་ཅིག་ཁྱོན་ཡོངས་ཀྱི་འཛམ་བུ་གླིང་གི་ད་ཆབ་སྲིད་ཀྱི་ད་ཅིག་གནས་བབ་དེ་ག་རེ་ཆགས་རེད་ཞུ་བ་ཡིན་པ་ཡིན་ན་འཐབ་ཇུས་ཀྱི་ཐོག་ནས་ཨ་ནི་དེ་Strategic Triangle བྱས་ནས་བཤད་ཀྱི་ཡོད་རེད། ད་Strategic Triangle ལབ་དུས་ཙམ་པ་ལ་ཡ་ད་དེའི་ནང་ལོགས་ལ་ཡ་གཙོ་བོ་ལུང་པ་གསུམ་བཤད་ཀྱི་ཡོད་རེད། དེ་ཨ་རི་བྱས་ར་ཤི་ཡ་བྱས་ཨ་ནི་རྒྱ་ནག་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཡ་འཐབ་ཇུས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་ར་ཤི་ཡ་དང་ཨ་ནི་ཅིག་རྒྱ་ནག་དེ་ཨ་ནི་ཐག་ཉེ་པོ་བྱས། ཨ་ནི་ཨ་རིས་གཙོ་བོ་གྱུར་པའི་གི་ཨ་ནི་དམངས་གཙོའི་རྒྱལ་ཁབ་ཨ་ནི་དེ་ནས་ཇ་པན་དང་South Korea ལ་སོགས་པ་འདི་ཚོ་ཅིག་ཕྱོགས་གཅིག་ལ་བྱས། ཨ་ནི་རྒྱ་གར་དེ་ཨ་ནི་ཅིག་ད་བར་གནས་ཀྱི་རྒྱལ་ཁབ་བྱས་ཕྱོགས་གང་ཡང་མེད་པའི་དེ་འདྲས་ཀྱི་ལྟ་གྲུབ་འཇུས་ཡོད་རེད། དེ་འདྲས་ལྟ་གྲུབ་དེ་འཇུས་ཡོད་དུས་ཙམ་པ་ལ་ཡ་ད་ལྟ་ཡུཀ་རེན་གྱི་ག་རེ་ཟེར་དེ་འདྲ་ར་ཤི་ཡ་གིས་ཡུཀ་རེན་ལ་འཛིན་པའི་སྲིད་བྱུས་འདི་ལ་ཡ་ཨ་ནི་ལྟ་གྲུབ་ཀྱི་དེའི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་ཨ་ནི་འདི་ལ་རྒྱ་ནག་གིས་ཨ་ནི་ཅིག་རྒྱབ་སྐྱོར་མ་བྱེད་རང་བྱེད་ཅིག་ཐུག་ཡོད་རེད། ཡིན་ནའི་ལས་རྒྱབ་སྐྱོར་བྱེད་གར་འགྲོ་བ་ཡིན་པ་ཡིན་ན་ཡང་འཛམ་གླིང་གི་ཁྱོན་ཡོངས་ཀྱི་རྒྱ་ནག་ལ་ཡ་ཅིག་དཔལ་འབྱོར་གྱི་གནོན་ཤུགས་རེད། ད་ག་ནང་བཞིན་གྱི་གནོན་ཤུགས་མང་པོ་ཞེ་པོ་སྤྲད་ཡོད་དུས་ཙམ་པ་ལ་ཡ་འདི་ལ་ཡ་རྒྱ་ནག་གི་ད་ཅིག་རྒྱ་སྐྱེད་རིང་ལུགས་རེད། ད་ག་ནང་བཞིན་རྒྱ་ནག་གི་ད་དཔལ་འབྱོར་གྱི་གནས་བབ་འདི་ལ་ཡ་དོ་ཕོག་ཤུགས་ཆེན་པོ་ཞེ་པོ་འགྲོ་གི་ཡོད་དུས་ཙམ་པ་ཡ་འདི་ལ་ཡང་རྒྱ་ནག་གིས་བཟོད་བསྲན་བྱེད་དགོས་ཡ་ཡོད་དུས་ཙམ་པ་ལ་ཡ་འདི་ལ་རྒྱ་ནག་གི་སེམས་ཁྲལ་ཡོད་རེད། གཉིས་པ་འདི་ལ་ཡ་ད་ད་ལྟ་ར་ཤི་ཡ་གིས་ཡུཀ་རེན་ལ་འཛིན་པའི་སྲིད་བྱུས་འདི་ལ་ཡ་ཨ་ནི་རྒྱ་ནག་གི་ད་ལྟ་མཐོ་རིམ་གྱི་དཔོན་རིགས་ནང་ལོགས་ལ་ཡ་ཨ་ནི་ཅིག་ལྟ་བ་མ་མཐུན་པ་ལབ་ནས་མི་འདུག་གང་ལྟར་བསམ་ཚུལ་གཉིས་ཡོད་པ་ཅིག་ཆགས་བསྡད་འདུག་ཨ་ལ། ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནང་བལྟས་པ་ཡིན་པ་ཡིན་ན་ད་ལྟ་དཔོན་རིགས་ཁག་ཅིག་གིས་ཨ་ནི་ད་ལྟ་ད་ར་ཤི་ཡ་ལ་ཡ་ཨ་ནི་རྒྱ་ནག་གིས་ཨ་ནི་ཅིག་མཐུན་འགྱུར་རེད། ད་ག་ནང་བཞིན་རོགས་པ་བྱེད་དགོས་རེད་ཟེར་ནས་བཤད་མཁན་ཅིག་ཡོད་རེད། ད་ལྟ་དཔོན་རིགས་ཁག་ཅིག་གིས་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་རྒྱ་ནག་གིས་ཨ་ནི་ཅིག་ར་ཤི་ཡ་ལ་ཡ་མངོན་གསལ་དོད་པོའི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཡ་ཡོད་མ་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད། ཉེ་བའི་ཆ་ལ་ཡ་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཨ་ནི་ཁྱབ་བསྒྲགས་ཅིག་གི་ནང་ལོགས་ལ་ཡ་ད་ལྟ་ར་ཤི་ཡ་གིས་ཨ་ནི་ཡུཀ་རེན་ལ་འཛིན་པའི་སྲིད་བྱུས་དེའི་ཐོག་ལ་ཡ་ག་རེ་བཤད་ཡོད་རེད་ཞུ་བ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་གིས་ཨ་ནི་ཅིག་ད་ལྟའི་གི་རྙོག་དྲ་འདི་ཨ་ནི་སུ་གཅིག་ལ་ཡ་ཁེ་ཕན་ཡོད་མ་རེད་བྱས་ནས་སྐད་ཆ་བཤད་ཡོད་དུས་ཙམ་པ་ལ་ཡ་འདི་གི་བཤད་བབ་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཨ་ནི་ར་ཤི་ཡ་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཀྱི་མེད་པའི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཞིག་བསྟན་ཡོད་རེད། འདི་གཅིག་ཆགས་བསྡད་ཡོད་རེད། འདི་ཨ་ནི་རྒྱ་ནག་ཁོ་རང་རང་གི་ཨ་ནི་ཁེ་ཕན་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ལྟ་ར་ཤི་ཡ་གིས་ཨ་ནི་ཡུཀ་རེན་ལ་འཛིན་པའི་སྲིད་བྱུས་འདི་གི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་ཅིག་ད་གཞུང་འབྲེལ་གྱི་ད་ཐབས་ཇུས་ལབ་ནས་མི་འདུག་ད་ཅིག་སྲིད་ཇུས་གལ་ཆེ་ཤོས་རྒྱུད་གཅིག་ལམ་གཅིག་ལབ་ཡ་འདི་ལ་ཡ་ད་འདི་གི་ཨ་ནི་ཡར་རྒྱས་ཀྱི་གནས་བབ་ད་འདི་གི་ཨ་ནི་ཅིག་ག་ལ་ལམ་ལྷོང་ཡོང་ཡ་ལ་ཡ་ཨ་ནི་ད་ལྟའི་གི་ཨ་ནི་ཅིག་འཛམ་གླིང་གི་རྙོག་དྲ་འདི་གི་ཨ་ནི་དོ་ཕོག་ཤུགས་ཆེན་པོ་ཞེ་པོ་འགྲོ་གི་ཡོད་དུས་ཙམ་པ་ལ་ཡ་འདི་ལ་ཡ་རྒྱ་ནག་གིས་བཟོད་བསྲན་བྱེད་ཡ་གི་གནས་སྟངས་འདི་ཆགས་ཡོད་དུས་ཙམ་པ་ལ་ཡ་འདི་འདྲས་ཀྱི་ཐོག་ནས་ད། ལངས་ཕྱོགས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་རྒྱ་ནག་གིས་ཨ་ནི་ཅིག་རྒྱ་གར་འདི་ཨ་ནི་རྒྱ་ནག་གི་ཨ་ནི་ཅིག་ཚོགས་པ་ལ་ཡ་འཐེན་ཡག་གི་ཆེད་དུ་ཨ་ནི་ཝང་ཡི་འདུག་བྱས་ནས་རྒྱ་ནག་ད་ད་ལྟ་ཧོབ་རྒྱག་སྒོ་རྒྱག་ཞུས་ནས་འགྲིག་གི་འདུག་བ། དེ་འདྲས་ཀྱི་ཆེད་དུ་ཨ་ནི་ཅིག་རྒྱ་གར་ལ་ཡ་འཚམས་གཟིགས་བྱེད་དགོས་ཡག་གི་རྒྱུ་མཚན་དེ་འདྲས་ཅིག་ཆགས་བསྡད་ཡོད་རེད་འདི་ཤེས་དགོས་རེད། ལགས་ལགས་སོ། ཚེ་དབང་ལགས་དུས་ཚོད་རྐྱེན་པས་ངས་མཐའ་མ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་པེ་ཅིང་གི་ནུས་སྟོབས་ངོམ་ས་ཡོད་ན་མེད་ན་གཅིག་དེ་བལ་ཡུལ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཝང་ཡི་ཨ་ནི་གཅིག་གི་ད་ལྟའི་པ་ཀི་སི་ཐན། ཨབ་གྷ་ནི་སི་ཐན། རྒྱ་གར་ཨ་ནི་མཐའ་མ་དེ་ལ་ཡ་ཚེས་པ་25་ནས་27་བར་ཉི་མ་གསུམ་རིང་ལ་ཡ་བལ་ཡུལ་ནང་ལ་ཡ་ཕྱིན་ཡོད་རེད། བལ་ཡུལ་ནང་ལ་ཕྱིན་པ་འདི་དང་འབྲེལ་ནས་གནས་ཚུལ་བརྒྱུད་ལམ་ཁག་ནས་ཐོན་ཡ་ལ་ཡ་ད་གཅིག་གི་གྲོས་མཐུན་མི་འདྲ་བ་ཨ་ནི་གཅིག་དགུ་ཐོག་ལ་ཡ་ཨ་ནི་མཚན་རྟགས་བཀོད་ཐུབ་པ་བྱུང་ཡོད་རེད་ཟེར་ལབ་ནས་འདི་འདྲས་ད་བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་ཡོང་གི་འདུག་གཞི་རྩའི་ཆ་ནས་བལ་ཡུལ་མང་ཚོགས་ནང་ལ་ཡ་ད་ཅིག་རྒྱ་ནག་ལ་ཡ་ཨ་ནི་ག་ཞུ་དགོས་རེད། ཁོང་ཁྲོ་གསར་བ་ཅིག་དང་ག་ཞུ་དགོས་རེད། རྒྱ་ནག་གིས་བལ་ཡུལ་ས་མཚམས་ཁ་ཤས་ཅིག་ད་འདས་པའི་ལོ་གཉིས་འདིའི་ནང་ལ་ཡ་བཙན་བཟུང་བྱས་ཡོད་པ་འདི་དང་འབྲེལ་ནས་བལ་ཡུལ་མང་ཚོགས་ཁྲོད་ལ་ཡ་སེམས་ནང་ལ་ཡ་ཁོང་ཁྲོ་གསར་བ་ཅིག་དང་རྨ་ཁ་གསར་བ་ཅིག་བཟོས་ཡོད་པ། དེ་འདྲས་ཅིག་གི་གནས་སྟངས་འདི་དེ་འདྲས་ཅིག་ཡང་གནས་ཚུལ་ཐོན་ཡོང་གི་འདུག་ད་ལྟའི་ཝང་ཡི་ཨ་ནི་ཅིག་གི་བལ་ཡུལ་ནང་ལ་ཡ་ཕེབས་ཡ་འདི་དང་འབྲེལ་བའི་སྐབས་ལ་ཡ་ ཨ་ནི་གྲོས་མཐུན་མི་འདྲ་བ་དགུ་བཞག་པ་ཙམ་ལས་དེ་མིན་གྱི་གནས་ཚུལ་མ་འདྲ་བ་དེ་འདྲའི་ཨ་ནི་ཅིག་ཐུགས་སྣང་བྱུང་ཡོད་ན། ལགས་རེད། ཏན་ཏན་རེད་ལགས། ད་ལྟ་དེ་ད་གྲོས་མཐུན་གཅིག་རྒྱུད་གཅིག་ལམ་གཅིག་དང་འབྲེལ་བ་མེད་པའི་ཐོག་ནས་ཨ་ནི་གྲོས་མཐུན་དགུ་བཞག་ཡོད་རེད་ཟེར་ནས་དེ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ཤུགས་ཆེན་པོ་སླེབས་ཀྱི་འདུག་ཡིན་ནའི་ལས་ད་དེ་ལས་གལ་ཆེ་དེ་ད་ལྟ་གི་ད་ཅིག་ཝང་ཡི་བལ་ཡུལ་ལ་སླེབས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་ཞུས་པ་ཡིན་པ་ཡིན་ན། ད་2017ནས་བྱས་ཨ་ནི་ཅིག་དམིགས་བསལ་གྱི་ད་རྒྱ་ནག་གི་བལ་ཡུལ་ནང་ལོགས་ལ་ཡ་སྟངས་འཛིན་བྱེད་ཡ་ད་ཨ་ནི་རྒྱ་ནག་གི་ཅིག་དབང་ཤུགས་དེ་བལ་ཡུལ་ནང་ལོགས་ཡ་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་དུས་ཙམ་པ་ལ་ཡ་འདི་གི་ཨ་ནི་ཅིག་ད་ལྟའི་ཉེ་བའི་ཆ་ནས་ཨ་ནི་ཅིག་ཨ་རིའི་གཞུང་གིས་ཨ་ནི་བལ་ཡུལ་ལ་ཡ་ཨ་ནི་རོགས་སྐྱོར་གྱི་རྣམ་པའི་ཐོག་ནས་ཨ་ནི་ཨ་སྒོར་ས་ཡ་500ཐམ་པ་ཡ་མར་འདུག་ཕྱིན་པ་སྤྲད་ཡོད་དུས་ཙམ་པ་འདི་བལ་ཡུལ་གཞུང་གིས་ལེན་ཡོད་དུས་ཙམ་པ་འདི་འདྲས་ཀྱི་ཐོག་ནས་ད་ཅིག་ཨ་རིའི་གི་རོགས་སྐྱོར་འདི་གིས་ཨ་ནི་བལ་ཡུལ་ནང་ལོགས་ལ་ཡ་རྒྱ་ནག་གིས་ཨ་ནི་འཛུགས་སྐྲུན་བྱས་དང་བྱེད་བཞིན་པའི་གི་ཨ་ནི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ད་ལས་གཞི་འདི་ལ་ཡ་ཨ་ནི་ཅིག་འགྲན་བསྡུར་གྱི་རྣམ་པའི་ཐོག་ནས་ཨ་ནི་ཅིག་འདི་འདྲས་ཀྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཞིག་ཐོན་གྱི་འདུག་འདི་བྱེད་དུས་ཙམ་པ་ལ་ཡ་ད་ཨ་རིའི་གི་ཨ་ནི་ཅིག་བལ་ཡུལ་ནང་ལོགས་ལ་ཡ་ད་ཅིག་ཆབ་སྲིད་ཀྱི་གནས་བབ་རེད། དཔལ་འབྱོར་གྱི་གནས་བབ་རེད། གང་ལྟར་གནས་བབ་འདི་ཨ་ནི་དམའ་རུ་བཏང་ཡ་ཆེད་དུ་ཨ་ནི་ཅིག་བལ་ཡུལ་གཞུང་ལ་ཡ་རྒྱ་ནག་གི་ངོ་ལོག་དཔེ་ལས་བྱེད་ཡ་གི་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་དེ་དེ་འདྲ་དེ་ད་བལ་ཡུལ་ནང་ལོགས་ལ་ཡ་ད་2017ནས་བྱས་རྒྱ་ནག་གཞུང་གིས་ད་རྒྱུད་གཅིག་ལམ་གཅིག་གི་ཐོག་ནས་རྣམ་གྲངས་མང་པོ་ཅིག་གི་འཛུགས་སྐྲུན་བྱེད་ཀྱི་ཡིན་བཤད་ཡོད་རེད། ཡིན་ནའི་ད་ལྟའི་བར་དུ་ལ་ཡ་ད་རྒྱ་ནག་གིས་བལ་ཡུལ་ནང་ལོགས་ལ་ཡ་ག་རེ་བྱས་བཞག་ཡོད་རེད་དུས་ཙམ་པ་འདི་ལ་ཡ་གསལ་ཁ་མེད་པ་དང་འདི་ལ་ཡ་ཅིག་མངོན་གསལ་དོད་པོ་མེད་པ་ཆགས་ཡོད་དུས་ཙམ་པ་བལ་ཡུལ་མི་མང་ནང་ལོགས་ལ་ཡ་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་འདུག་འདི་ཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་ཡ་ད་རྒྱ་ནག་གི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་བོད་དང་བལ་ཡུལ་གྱི་ས་མཚམས་ད་ཕལ་མོ་ཆེ་གི་སྒོ་བརྒྱབ་ཡོད་དུས་ཙམ་པ་ལ་ཡ་ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་བར་དུ་ཚོང་འབྲེལ་རེད། ད་ག་ནང་བཞིན་གྱི་འགྲོ་ཕྱོགས་མི་ཕར་ཚུར་འགྲོ་ཕྱོགས་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ས་མཚམས་བཀག་ཡོད་དུས་ཙམ་པ་ལ་ཡ་ད་བལ་ཡུལ་གྱི་མི་མང་ལ་ཡ་གྱོང་ཤུགས་ཆེན་པོ་ཞེ་པོ་ཅིག་གིས་བཏང་བ་གི་དེ་འདྲས་ཀྱི་ངོས་འཛིན་བྱེད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ཡ་ད་ད་ལྟ་རྒྱ་ནག་གིས་ཨ་ནི་བལ་ཡུལ་ནང་ལོགས་ལ་ཡ་འཛུགས་སྐྲུན་གྱི་ལས་གཞི་རེད། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་ཅིག་ཡར་རྒྱས་འདི་འདྲས་བཏང་ཡག་གི་ད་ཅིག་གྲོས་ཆོད་གྲོས་འཆར་དང་འདི་འདྲས་མང་པོ་ཞེ་པོ་ཅིག་འཁྱེར་སླེབས་ཀྱི་ཡོད་རེད་དེ། ཡིན་ནའི་ལས་ད་ལྟའི་ཆ་ལ་ཡ་ད་རྒྱ་ནག་གིས་འདི་ཡིན་ཟེར་ནས་བལ་ཡུལ་ནང་ལོགས་ལ་ཡ་ཅིག་ལས་གཞི་གསལ་བོ་མེད་དུས་ཙམ་པ་ལ་ཡ་འདི་ལ་ཡ་བལ་ཡུལ་མི་མང་རེད། ད་ག་ནང་བཞིན་བལ་ཡུལ་གཞུང་གིས་ཨ་ནི་རྒྱ་ནག་ལ་ཡ་དོགས་པ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་སོ་སོ་གི་ད་གནས་སྟངས་འདི་ག་འདྲས་འདྲ་བོ་ཞིག་མཐོང་གི་འདུག་ཞུས་པ་ཡིན་པ་ཡིན་ན། ད་དུས་དང་རྣམ་པ་ཀུན་ཏུ་ནས་ད་བལ་ཡུལ་གྱིས་ཨ་ནི་རྒྱ་ནག་ལ་སྤྲད་ཡ་གཅིག་ཡོད་རེད། སྤྲད་ཡ་གཅིག་དེ་ག་རེ་ལབ་ན་བལ་ཡུལ་གྱིས་ཨ་ནི་རྒྱ་ནག་གཅིག་གི་ཨ་ནི་སྲིད་བྱུས་ལ་ཡ་བལ་ཡུལ་གྱིས་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཨ་ནི་བལ་ཡུལ་གྱི་ས་ཆའི་སྒང་ལ་ཡ་ཨ་ནི་རྒྱ་ནག་ལ་གནོད་པའི་ལས་གཞི་ཅིག་ག་རེ་མོ་ག་རེ་ཡིན་པ་ཡིན་ནའི་ལས་འདི་སྤེལ་བཅུག་གི་མེད་ཟེར་ནས་འདི་གང་ལྟར་བལ་ཡུལ་གྱིས་ཨ་ནི་རྒྱ་ནག་ལ་ཡ་ད་རྔན་པ་སྤྲད་ཡ་ལབ་ནས་མི་འདུག་བལ་ཡུལ་གྱིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་གལ་ཆེ་ཤོས་དེ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་ད་གནས་སྟངས་དེ་འདྲ་གི་ཐོག་ནས་ད་ལྟའི་ཆ་ལ་ཡ་ད་བལ་ཡུལ་གྱི་ས་ཐོག་ལ་ཡ་ད་ཅིག་རྒྱ་ནག་ལ་གནོད་པའི་ལས་གཞི་དེ་འདྲ་སྤེལ་བཅུག་གི་མེད་ལབ་དུས་ཙམ་པ་ལ་ཡ་ཤུགས་ལ་ག་རེ་སྟོན་གྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། བལ་ཡུལ་ནང་ལོགས་ལ་ཡ་སྐྱབས་བཅོལ་བོད་མི་དེ་ཚོ་གིས་ཨ་ནི་རྒྱ་ནག་ལ་ཡ་ད་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་འདི་ལ་ཡ་ངོ་རྒོལ་རྒྱག་ཡ་ད་ད་ག་ནང་བཞིན་གྱི་འདི་ལ་ཡ་མ་འདོད་པའི་གི་ཨ་ནི་ཅིག་ལས་འགུལ་མང་པོ་སྤེལ་གྱི་ཡོད་དུས་ཙམ་པ་ལ་ཡ་དེ་ཚོ་སྤེལ་ཆོག་གི་མེད་ཟེར་འདི་བཤད་དགོས་རེད། ད་རྡོག་རྡོག་འདི་བཤད་དགོས་ད་ལ་ནོར་བཟང་ལགས། ད་ཡིན་ནའི་གལ་ཆེ་ཤོས་དེ་ག་རེ་ལབ་ན། བལ་ཡུལ་གཞུང་གི་ངོས་ནས་ད་རྒྱ་ནག་ལ་འཛིན་པའི་སྲིད་བྱུས་ག་རེ་ཡིན་མིན་འདི་ལ་མ་ལྟོས་པའི་ཡིན་ནའི་བལ་ཡུལ་གཞུང་གིས་ག་རེ་བྱེད་དགོས་འདུག་ཞུས་པ་ཡིན་ན། ད་བལ་ཡུལ་གཞུང་གིས་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་འདི་ལ་ཡ་དཔེ་བླངས་ནས་དང་པོ་རྒྱ་ནག་གིས་ཨ་ནི་བོད་ལ་བོད་བཙན་འཛུལ་མ་བྱས་གོང་ལ་ཡ་ཅིག་ད་ལྟ་བལ་ཡུལ་ལ་སྐད་ཆ་བཤད་པ་ནང་བཞིན་གྱི་ཨ་ནི་རྒྱ་ནག་གིས་སྐད་ཆ་མང་པོ་སྙན་པོ་མང་པོ་བཤད་ཡོད་རེད། ད་ཡིན་ནའི་སྐད་ཆ་མང་སྙན་པོ་དེ་ཚོ་བཤད་པའི་རྗེས་ལ་ཡ་ད་ལྟའི་གི་ཆ་ལ་ཡ་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་དེ་ག་འདྲས་ཡིན་མིན་བལ་ཡུལ་གྱིས་མཁྱེན་གྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་བལ་ཡུལ་གྱིས་ཨ་ནི་ཅིག་བལ་ཡུལ་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གིས་ཨ་ནི་ཅིག་བོད་ལ་ཡ་ག་རེ་ཟ་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་འདི་ཨ་ནི་བལ་ཡུལ་ནང་ལོགས་ལ་ཡ་མ་སླེབས་ཡ་ཆེད་དུ་ཨ་ནི་བལ་ཡུལ་མི་མང་རེད། ད་ག་ནང་བཞིན་བལ་ཡུལ་གཞུང་གི་ངོས་ནས་འདི་ལ་ཡ་གཟབ་གཟབ་བྱེད་དགོས་ཡ་གི་ཨ་ནི་གནས་སྟངས་འདི་གལ་ཆེ་ཤོས་ནང་གི་ཆེ་ཤོས་འདི་མཐོང་གི་འདུག་ལགས། ལགས་ལགས་སོ། འབུམ་རམས་པ་བྱེ་གཞུང་ཚེ་དབང་རྡོ་རྗེ་ལགས། ད་རེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཁག་ཅིག་ནང་ལ་ཡ་ཕྱོགས་ཕེབས་དང་འབྲེལ་ནས་བཀའ་འདྲི་ཞུ་རྒྱུའི་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།